ཨོ་རེད་གཟིགས་མོ་ལྷན་རྒྱས། ད་2026སླེབས་ལ་ཉེ་བ་དང་ས་ང་དེ་རྫོགས་ལ་ཉེ་བ་ཡིན་ཙམ་པ་ལ་མི་མང་པོ་ཞིག་གིས་བསམ་བློ་བཏང་ཕྱོགས་དེ་ད་2026ལ་ཡ་ཨ་ནི་ལས་ཀ་ག་འདྲ་བྱེད་འདུག་ཆ་ཆ་ག་འདྲ་ཞིག་འབད་དགོས་འདུག་ཨ་ནི་ཅིག་སློབ་སྦྱོང་དང་མ་སོང་ནས་ཅིག་གི་དེ་འདྲ་བྱེད་ཀྱི་ཡོད་མེད་ན་ག་རེ་སྒང་ལ་ཕན་ན་དེ་ཅིག་དཔལ་འབྱོར་ཡག་ཡོང་ས་དེ་འདྲ་སྒང་ལ་ཡ་བསམ་བློ་བཏང་བཏང་བཞིན་པ་ཡིན་གྱི་ར། དེ་ཙམ་པ་ལ་ཉེ་ཆར་རང་ད་ལྟ་CNBCགི་གསར་ཁང་ནང་ལ་ཡ་ཨ་ནི་རྩོམ་ཤོག་གསར་བ་ཞིག་འདུག་རྩོམ་ཡིག་གསར་བ་དེ་ལྟ་བུ་བྱུང་བས་ན་ཅིག་CNBCརང་གི་ཨ་ནི་རྩོམ་ཡིག་ཉེ་ཆར་བཏོན་རྒྱུ་དེ་ཚོ་ནང་ལ་ནས་ཅིག་རྩོམ་ཡིག་མང་ཤོས་ཀློག་མཁན་བྱུང་རྒྱུ་གི་རྩོམ་ཡིག་ཆགས་བསྡད་ཤག་ད་དེའི་རྩོམ་པ་པོ་དེ་སུ་རེད་ཤག་ཞུས་པ་ན་Douglas Boneparth ཟེར་ཞིག་འདུག་ཁོ་རང་ལྟ་བུ་ཞིག་མེད་ན་ད་ཅིག་ཨ་ནི་Financial Advisor ཟེར་ཡོད་རེད་བ། དཔལ་འབྱོར་གྱི་སློབ་སྟོན་གནང་མཁན་གྱི་དེ་འདྲ་ཡིན། ལོ་ངོ་20ལྷག་གི་ཉམས་མྱོང་ལྡན་པའི་ཨ་ནི་མི་སྣ་ཅིག་ཆགས་བསྡད་ཤག་ར། ད་ཁོ་རང་གིས་ག་རེ་ཞུས་འདུག་ལབ་པ་ན་ཨ་ནི་རྣམ་པ་ཚོ་མང་པོ་ཞིག་ཨ་ནི་འདུག་སེ་ཨ་ནི་དཔལ་འབྱོར་ཐོག་ལ་ཡ་བསམ་བློ་བཏང་བཏང་བཞིན་པ་ཡིན་གྱི་རེད་ཟེར་ན་རྣམ་པ་ཚོ་བསམ་བློ་བཏང་ཆ་དེ་ག་ནས་བཏང་དགོས་རེད་ཞུས་པ་ཡིན་ན་དང་པོ་དེ་ལ་ཡ་ཅིག་stock market ག་བ་ག་ལ་ཡ་invest བྱེད་དགོས་འདུག་ད་ཡང་མིན་ན་ཅིག་crypto ག་ནས་ག་ནས་ཉོ་དགོས་འདུག་འགྲོ་ད། ཡང་མིན་ན་ཅིག་stock ནང་ལ་invest བྱེད་ལ་trick དེ་འདྲ་རེད་བ། རིག་པ་དེ་འདྲ་གསར་བ་དེ་འདྲ་ག་རེ་ག་རེ་བེད་སྤྱོད་བཏང་དགོས་འདུག་དེ་འདྲ་སྒང་ལ་ཡ་བསམ་བློ་བཏང་ཡ་གལ་ཆེན་པོ་མ་རེད་ད། ཨ་ནི་ལྷག་པར་དུ་ཨ་ནི་ཅིག་2025ནས་26ལ་འགྲོ་བཞིན་པའི་ནང་ལ་ཡ་ཨ་ནི་ཅིག་ནང་མི་གསར་བ་བྱུང་རྒྱུ་དང་བཟའ་ཚང་གསར་བ་དེ་འདྲ་མང་པོ་ཡོད་ཀྱི་རེད། དེ་ཙམ་པ་ལ་རྣམ་པ་ཚོ་གིས་ག་རེ་གལ་ཆེན་པོ་ཆགས་བསྡད་ཡོད་ཞུས་པ་ཡིན་ན་བཟའ་ཚང་གཉིས་ཅིག་ཡོད་པ་ཡིན་ན་ཁོ་རང་གཉིས་མཉམ་དུ་ལ་ཡ་དངུལ་ག་རེ་བསགས་ཡོད་པ་ཡིན་ན་ཁོ་རང་གཉིས་མཉམ་དུ་ལ་ཡ་དངུལ་དེ་ལ་ཡ་བདག་འཛིན་བྱས་ཏེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ལ་ཙམ་ལ་ཡ་དངུལ་དེ་བདག་འཛིན་བྱེད་ཙམ་པ་ལ་ཡ་ཨ་ནི་བཟའ་ཚང་གཅིག་རང་གཅིག་གི་བེད་ཁོ་ར་དངུལ་དེ་གཅིག་རང་གཅིག་གི་account ཡིན་པ་ཡིན་ན་རེད། ཨ་ནི་bank ཡིན་པ་ཡིན་ན་རེད། ག་རེ་ཡིན་པ་ཡིན་ན་དེ་གཅིག་རང་གཅིག་གི་ནང་ལ་ཉར་བསྡད་པ་དང་གཅིག་རང་གཅིག་གི་དེ་སྒང་ལ་ཡ་ལྟ་རྟོག་བྱེད་ཡ་དང་དེ་སྒང་ལ་ཡ་ཐེ་ཇུས་བྱེད་དེ་ཡ་མ་ཡིན་པ་བཟའ་ཚང་གཉིས་ཀ་མཉམ་དུ་བྱུང་བྱས་བྱས་ཨ་ནི་སྐད་ཆ་བཤད་དེ་ཧང་སང་ཡ་གལ་ཆེ་ཆགས་བསྡད་ཡོད་རེད། གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར་གྱི་འདུག་ར། ཁོ་རང་གིས་དེ་ཡང་ཁོ་རང་གིས་ག་རེ་ཞུ་གི་འདུག་ལབ་ན་ཉེ་ཆར་རང་ཁོ་རང་གི་མི་ཚེ་ནང་ལ་ཡ་བྱུང་སོང་ལ་ཡ་ཁོ་རང་གི་ཨ་ནི་ཅིག་client དེ་འདྲ་ཡོད་ར། ཁོ་རང་གི་ཨ་ནི་སློབ་སྟོན་བྱེད་ས་གི་ཨ་ནི་མི་སྣ་དེ་འདྲ་ཡོད་ར། ཁོང་ཚོ་བར་ལ་ཡ་མང་པོ་དེ་འདྲ་བྱུང་བསྡད་ཀྱི་འདུག་ག་རེ་བྱེད་འདུག་ལབ་ན་ཨ་ནི་བཟའ་ཚང་ནང་ལོགས་ནས་ཨ་ནི་ཅིག་བཟའ་ཚང་གཅིག་གིས་ཨ་ནི་དངུལ་སྒང་ལ་ཡ་བདག་ཉར་བྱས་དང་ཨ་ནི་ལྟ་རྟོག་བྱས་ཏེ་བཟའ་ཚང་ནང་ལོགས་ནས་ཁྱོ་ག་ཡང་མིན་ན་སྐྱེ་དམན་ཁོ་རང་གཉིས་ནང་ལོགས་ནས་གཅིག་གིས་བྱས་གཅིག་གིས་ཁྱོན་ནས་ཡ་མ་བྱས་པ་བྱས་བྱས་བཞག་བཞག་པ་ཡིན་ན་ཡང་གི་ཡང་གི་ཁོ་གཉིས་བཟའ་ཚང་གཉིས་བར་ལ་ཡ་མ་མཐུན་པ་དང་ཡང་མིན་ན་ཅིག་བཟའ་ཚང་གཉིས་བར་ནས་ཡང་ཅིག་གཅིག་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཚེ་མ་བདེ་ཡ་དང་དེ་འདྲ་གི་དུས་ཚོད་བྱུང་བ་ཡིན་ན་ཨ་ནི་ཧང་སང་ཡ་རྙོག་འཛིང་གི་ཨ་ནི་དུས་ཚོད་དེ་འདྲ་ཤར་ཡ་གི་ཉེན་ཁ་ཆེན་པོ་ཞེ་པོ་ཞིག་འདུག་དེ་འདྲ་བྱུང་བསྡད་ཀྱི་འདུག་དེ་ཙམ་པ་ལ་ཡ་ཨ་ནི་དངུལ་ག་རེ་ག་རེ་ལ་བསགས་ཀྱི་ཡོད་པ་ཡིན་ནའི་རེད། ག་འདྲ་སེ་བྱེད་ཀྱི་ཡོད་ན་ཡང་ཨ་ནི་རྣམ་པ་ཚོ་གིས་ཨ་ནི་ཁྱོ་ག་དང་སྐྱེ་དམན་གཉིས་ཀ་མཉམ་དུ་ཡོང་བྱས་བྱས་ཨ་ནི་དངུལ་དེ་ག་རེ་ཡིན་པ་ཡིན་ནའི་ཅིག་account བཟོ་གི་ཡོད་པ་ཡིན་ནའི་ཅིག་joint account བཟོ་གི་ཡོད་ནའི་རེད། གང་ལྟར་ལས་ཀ་ག་རེ་བྱེད་པ་ཡིན་ནའི་མཉམ་དུ་བྱས་ཏེ་གལ་ཆེན་པོ་རེད་ཤག་མ་གཏོགས་ཅིག་གཅིག་གིས་account དེ་གང་ས་བདག་པོ་བརྒྱབ་གཞན་པ་དེ་བེད་ཁོ་རང་དངུལ་རྐྱང་རྐྱང་བསགས་བསྡད་བྱས་དངུལ་དེ་བསགས་བསགས་ཀྱིས་ཨ་ནི་འདི་ལ་ཡ་ཇུས་གཏོགས་ཁྱོན་ནས་མ་བྱས་པ་དེ་འདྲ་གཡུག་བཞག་པ་ཡིན་ན་མ་འོངས་པ་ལ་ཡ་ཨ་ནི་ཅིག་དཀའ་ངལ་འཕྲད་པ་དང་དེ་འདྲ་བྱུང་བ་ཡིན་ན་ཨ་ནི་རྙོག་དྲ་གི་ཨ་ནི་ཅིག་རྩོད་གཞི་འདྲ་བོ་ཅིག་ཆགས་བསྡད་ཀྱི་ཉེན་ཁ་འདུག་ཟེར་ཡ་གི་དེ་འདྲ་ཞིག་ལབ་ཤག་དེ་ཙམ་པ་ལ་འདི་རྣམ་པ་ཚོ་ལ་ཡང་ཕན་ཐོགས་ཡ་ཆེད་དུ་ལ་ཡ་དེ་རིང་འདི་སྒང་ལ་ཞུ་ཡིན། བཀྲ་ཤིས་བདེ་ལེགས།